དེ་ང་རང་གི་ལོ་རྒྱུས་བཤད་དགོས། ང་རང་རང་གི་ལོ་རྒྱུས། ང་རང་དེ་རིང་ང་འདི་ང་རང་ལོ་རྒྱུས་བཤད་ག་ཡོང་མ་རེད་པ། ཡིན་ན་ཡང་ཁོང་གིས་མང་དྲགས་ཅིག་གསུངས་སོང་། ད་ང་གིས་བལྟས་ཚེ་བཤད་བྱས་ན་རེད་པ། ཨ་ནི་བསྡུས་བསྡུས་ཅིག་ཡིན་ད། ཨ་ནི་ད་ང་རང་གི་ལོ་རྒྱུས་བཤད་པ་ཡིན་ན། ང་སྐྱེས་ནས་ལོ་1་དང་ཕྱེད་ཀ་ལ་དེ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་དེ་ནི་ཁྲི་ལ་བཞག་པ་རེད། ད་ཁྲི་སྟོན་བྱས་པ་རེད། སྤྲུལ་སྐུ་རེད། སྤྲུལ་སྐུ། དེ་ནི་སི་ཏུ་པཎ་ཆེན་གྱི་ད་ཡང་སྤྲུལ་རེད། དེ་ནི་ད་ང་ཁྲི་ལ་ད་བཞག་ཚར་ནས་ཟླ་བ་2-3་ཅིག་གི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་རྒྱ་ནག་ནས་ཡར་ཕེབས་ནས། སྐུ་འཁོར་ཐམས་ཅད་རྒྱ་ནག་ལ་ཡར་ཕེབས་ནས། དེ་ནས་ང་ཚོའི་གི་ད་སྡེ་དགེ་རྒྱལ་པོ་དགུང་ལོ་ཆུང་ཆུང་རེད། དེ་ནས་ཁོ་རང་གི་མ་ཡུམ་དེ་ནས་དེ་ད་རྒྱ་མོ་རེད། དེ་སྐབས་ལ་ཁོང་རྣམ་པས་གི་གདན་འདྲེན་ཞུས། གདན་འདྲེན་ཞུས་ནས་དེ་ནས་ད་དེ་ནས་ཚུར་བྱས་ནས་དཔལ་སྤུངས་གི་ཕ་གི་སི་ཏུ་པཎ་ཆེན་འཁྲུངས་ས་ལ་གདན་འདྲེན་ཞུས། དེ་ན་ལས་ང་ལོ་1་དང་ཕྱེད་ཀ་ད་ཟླ་བ་20་ཙམ་རེད་ཅེས་རེད། དེའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོས་ང་གི་སྐྲ་བཅད་གནང་བ་རེད། དེ་ང་ལ་མིང་བཏགས་གནང་བ་རེད། དེ་ནས་ཁྱེད་རང་ཚོ་མང་པོ་གི་མིང་བསྟན་འཛིན་རེད་འདུག་ག་དེ་རིང་། ཨོ་ངའི་མིང་ཡང་བསྟན་འཛིན་རེད་ད། བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་རེད། བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་དཔལ་བཟང་། ང་རེད། དེ་ནས་ང་གི་ད་ལྟ་པད་མ་དོན་ཡོད་ཟེར་ནས་ཅིག་གསུངས། ཁོ་རང་ཚོ་གསུང་གི་འདུག་བ། དེ་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ལ་མཚན་གནང་བཞག་ཆོག་རེད། དེ་ཡིན་དུས་ད་རུང་ཡང་མ་འོངས་པ་གི་ཏཱའི་སི་ཏུ་སྐུ་ཕྲེང་འགའ་ཤས་ཀྱི་མཚན་གུ་རུ་རིན་པོ་ཆེ་གི་མཚན་ཡོད་རེད། དེ་བཏགས་གནང་བཞག་པ་རེད། དེ་རེད། དེ་ང་རང་ཕ་མ་གིས་བཏགས་པའི་མིང་གཅིག་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་གནང་པའི་གི་མིང་གཅིག་ཡོད་རེད། དེ་ད་གུ་རུ་རིན་པོ་ཆེ་གིས་གནང་པའི་གི་མིང་གཅིག་ཡོད་རེད་བ། འོ་དེ་མ་བརྗེད་པ་བྱས་བཞག་པ་རེད། མིང་རིང་པོ་བྱས་ནས། དེ་འདྲ་ཡིན་དུས་ད་མིང་གསུམ་ཡོད་མཁན་གྱི་མི། མི་འགའ་ཤས་ལ་ད་མིང་10་ཡོད་རེད། དེ་ཧ་ལས་ཡ་གང་ཡོད་མ་རེད་བ། རེད། ང་ལ་མིང་གསུམ་ཡོད་རེད། ད་དེ་འདྲ་བྱེད་དུས་དེ་འདྲ་རེད། ང་ལོ་3་ཙམ་གྱི་སྐབས་ལ་ཨ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཡོད་སའི་གི་ཕྱོགས་དེ་བོད་ཤར་ཕྱོགས་རེད། དེའི་གི་ཕྱོགས་ལ་ད་དེ་ནས་དམར་དམག་དང་དམར་དམག་དང་རྒྱ་མི་དམར་པོའི་གི་དམར་དམག་དང་མཉམ་དུ་ལ་འཁྲུག་པ་ཤོར་བ་རེད། འཁྲུག་པ་ཤོར་ནས་དེ་ད་བླ་མ་རྣམ་པ་ཚོ་སྐུ་བགྲེས་པ་ཚོ་གིས་ང་ཡར་བསྣམས་ནས་དེ་བྲོས་ཕེབས་པ་རེད། བྲོས་ཕེབས་དུས་ད་གོང་མ་རྣམ་པ་ཚོ་དང་འབྲེལ་བ་ཆོས་ཀྱི་འབྲེལ་བ་རྒྱ་ཆེན་པོ་ཡོད་པ། དེ་ནི་སི་ཏུ་པཎ་ཆེན་ནས་བཟུང་སྟེ་རྒྱ་ཆེན་པོ་ཡོད་པ། དེ་སྔོན་ནས་ཡོད་པ། འབྲུག་ཆོས་ལྡན་གྱི་རྒྱལ་ཁབ་ལ་དེ་ནི་སྣ་གཏད་ནས་མ་ནས་ཡར་བྲོས་ཕེབས་པ་རེད། ཕེབས་དུས་སྐབས་སུ་ལ། དཔལ་སྤུངས་གདན་ས་ནས་འབྲུག་ལ་སླེབས་ཡག་གི་བར་དུ་ལ་ལོ་1་དང་ཕྱེད་ཀ་འགོར་བ་རེད་ད། ཨོ་དེ་དམག་འཛིང་གི་ཡོད་རེད་བ། དེའི་བར་དུ་ལ་ཉིན་གུང་གབ། དགོང་མོ་ཏོག་ཙམ་འགྲོ། ཡང་ཉིན་གུང་གབ། དེ་འདྲའི་བྱས་ནས་ཕེབས་ཡོང་བ་རེད། དེ་ང་ཡང་ཏོག་ཙམ་ཏོག་ཙམ་དྲན་གྱི་འདུག་ཨོ་སྐྱིད་པོ་བྱུང་བ་དེ་ཚོ་ཞེ་དྲག་དྲན་གྱི་མ་རེད་བ། སྡུག་པོ་བྱུང་ན་ཏོག་ཙམ་ཏོག་ཙམ་དྲན་གྱི་རེད་བ། ཨོ་དེ་ཁོང་རྣམ་པས་ཀྱིས་ང་སྡུག་པོ་མྱངས་བཅུག་ཡོད་མ་རེད། ཡིན་ན་ཡང་ད་གནམ་གྲང་མོ་དེ་ལ་ཁོང་རྣམ་ཚོས་བྱེད་ཡག་གང་ཡོད་མ་རེད་བ། ཨོ། དེ་ནས་ད་ཞེད་སྣང་ཚ་པོ་དེ་འདྲ་ཆགས་དུས་དེ་ཚོ་ཁོ་རང་ཚོས་བཟོ་ཡག་གང་ཡོད་མ་རེད་པ། མི་གི་ཞེད་སྣང་བསླང་ཡོང་གི་ཡོད་རེད་པ། ཨོ་དེ་འདྲ་བྱས་ནས། དེ་ནས་འབྲུག་གྲགས་པ་འདྲ་པོ་ཐོག་བརྒྱབ་པ་འདྲ་པོ་བྱས་ནས་དེ་འདྲའི་གི་གསེང་ནས་ཡོང་བ་རེད། སྤུ་གུ་ལོ་3་བྱས་པ་ཅིག་དེ་དེ་འདྲའི་བྱས་ནས་ད་འབྲུག་ཆོས་ལྡན་གྱི་རྒྱལ་ཁབ་ལ་སླེབས་པ་རེད། ད་དེ་ན་ལས་སླེབས་ནས་དེ་ནས་མི་དབང་མངའ་བདག་རིན་པོ་ཆེ་འབྲུག་རྒྱལ་གསུམ་པ་རེད་དེའི་སྐབས་ལ། དེ་ནས་དེ་ནང་བཞིན་གྱི་ད་གཞུང་གྲྭ་ཚང་། དེ་ནས་འབྲུག་གཞུང་གང་ག་གིས་གཟིགས་རྟོག་ཆེན་པོ་གནང་བ་རེད། ཡག་པོ་ཞེ་དྲག་གནང་བ་རེད། གོང་མ་རྣམ་པ་ཚོ་དང་འབྲེལ་བ། དེ་ནས་དེ་མ་ཐག་པའི་གི་གོང་མ་པད་མ་དབང་ཕྱུག་རྒྱལ་པོ་གདན་འདྲེན་ཞུས་ནས་ཡུན་རིང་པོ་བཞུགས་པ་རེད་པ། འོ་དེ་འདྲ་ཡིན་དུས་དེ་ནི་ཞེ་དྲག་ཡག་པོ་གནང་བ་རེད། ད་ང་རང་ཚོའི་སྐུ་བགྲེས་རྣམ་པ་ཚོ་གི་དགོངས་པ་ལ་ད་ཡ་གི་ལ་བསྡད། ཨ་ནི་ད་ཕ་ནས་ལ་ཨ་ནི་ང་ཚོ་གི་ད་མི་ཚོ་གི་ད་དམག་འཛིང་བྱས་ནས་ཨ་ནི་དེ་ནི་དམར་དམག་ཕམ་འགྲོ་གི་རེད། ཨ་ནི་ང་ཚོ་ཕར་ལོག་ཕ་གི་བཞུགས་ཡ་རེད། ད་འཆར་གཞི་དེ་རེད། ཨ་ནི་འདུག་སེ་ནས་བསྡད་ཡོད་དུས་ད་དེ་སྐབས་ལ་འབྲུག་ལུང་པ་ལ་མོ་ཊ་གི་ལམ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་གནས་ཚུལ་དེ་འདྲ་གོ་ཡ་དཔེ་ཁག་པོ་རེད། དེ་ནས་རེ་ཌི་ཡོ་ཡོད་རེད། རླུང་འཕྲིན་ཟེར་གི་འདུག་བ། སྔོན་མའི་གི་ང་རང་ཚོ་མི་ཐོག་སྔོན་མའི་གི་བཟོས་བཞག་པའི་གི་ཚིག་དེ་ཚོ་དཔེ་སྙན་པོ་འདུག་བ། ཁ་པར་ཟེར་བ། རླུང་འཕྲིན་ཟེར་ཡ་རེད་བ། ཨོ་དེ་ནས་ལྕགས་རྟ་ཟེར་བ། དེ་ཚོ་དཔེ་སྙན་པོ་འདུག་བ། ཨོ་དེ་འདྲ་རེད། དེ་ཚོ་ལབ་བདེ་པོ། ཨ་ནི་དོན་དག་ཏག་ཏག་ཡོད་པ། ཨོ་དེ་ད་འདི་ཏར་འདི་གི་དེ་ནས་ཏར་འཕྲིན་གྱི་ནང་ནས་ཨ་ནི་ད་རེ་ཌི་ཡོ་གི་ནང་ནས། ཨོ་རེ་ཌི་ཡོ་གི་རླུང་འཕྲིན་གྱི་ནང་ནས་ཨ་ནི་གོ་ཡོང་པ་རེད། གོ་ནས་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་རྒྱ་གར་འཕགས་པའི་ཡུལ་ལ་ཨ་རུ་ན་ཅལ་ལ་དེ་ནས་ཕེབས་ཚར་སོང་། རྒྱ་གར་ལ་སྐྱབས་བཅོལ་ཕེབས་ཚར་སོང་ཟེར་གོ་ཡོང་པ་རེད། དེ་གོ་ཡོང་ད་ཨ་ནི་ད་བླ་མ་རྣམ་པ་ཚོ་གང་ག་ད་སེམས་ཐག་ཆོད་པ་རེད་ད། དེ་ཡིན་དུས་ཨ་ནི་ད་རྒྱ་གར་ལ་མར་འགྲོ་ཡ་བྱས་ནས། དེ་ནས་མི་དབང་མངའ་བདག་རིན་པོ་ཆེ་དང་གཞུང་གྲྭ་ཚང་དང་གཞུང་དང་གང་ག་ལ་ཞུས་ནས། ཨ་ནི་ཁོང་རྣམ་པས་རོགས་པ་གནང་བྱས་ནས་ད་གོམ་པ་བརྒྱབ་ནས་འགྲོ་དགོས་རེད་ད། ཡུན་རིང་པོ་ཞེ་དྲག་འགོར་དགོས་རེད་བ། ཨོ་དེ་འདྲ་བྱས་ནས་ཨ་ནི་རྒྱ་གར་ལ་ཡོང་ནས་དེ་རྒྱ་གར་གྱི་ད་ས་མཚམས་སྦག་སར་ཟེར་མཁན་དེ་ན་ལས་དེ་ནས་ལས་དེ་ནས་ད་རྒྱ་གར་ནང་ལ་ཡོང་། དེ་ནས་བྱས་ནས་དེ་ནས་ཤི་རི་གུ་རུ་ནས་བྱས་ནས་འབྲས་ལྗོངས་ལ་ཡར་ཕྱིན། དེ་འདྲ་བྱས་ནས་ད་དེ་བ་ལས་དེ་ནས་ཚར་བ་རེད་ང་། དེ་སྐྱབས་བཅོལ་དེ་དུས་སླེབས་པ་རེད། གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་ལ་ཕེབས་དུས་སྤྱི་ཟླ་3པ་རེད་ཤག 1959གི་སྤྱི་ཟླ་3པ་རེད་ཤག་ང་ཚོ་སྦག་ས་ལ་སླེབས་དུས་1959གི་སྤྱི་ཟླ་འདི་རེད་ཤག་མེ། སྤྱི་ཟླ་5པ། 5པ་རེད་ཤག་འོ་དེ་འདྲ་བྱས་ནས་དེ་འདྲ་བྱས་ནས་ཡོང་པ་རེད། དེ་ཡིན་དུས་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གནམ་དང་ས། གནམ་དང་ས་གཉིས་མ་གཏོགས་ངོ་གང་གང་མ་ཤེས་ས་གི་ས་ཆ་ལ་སླེབས་པ་རེད་བ། འཛམ་བུ་གླིང་ག་པར་ཕྱིན་ན་ཡང་གནམ་དེ་གནམ་ཡིན་པ་ངོ་ཤེས་ཀྱི་རེད་བ། ས་དེ་ས་ཡིན་པ་ངོ་ཤེས་ཀྱི་རེད་བ། དེ་མ་གཏོགས་སུ་གང་ངོ་ཤེས་ཀྱི་མ་རེད། མི་ངོ་ཤེས་ཀྱི་མ་རེད། ལྷ་ངོ་ཤེས་ཀྱི་མ་རེད། འདྲེ་ངོ་ཤེས་ཀྱི་མ་རེད། ག་ག་ཡང་ངོ་ཤེས་ཀྱི་མ་རེད། སེམས་ཅན་ཡང་ངོ་ཤེས་ཀྱི་མ་རེད་ད། རེད་བ། ཨོ་དེ་འདྲའི་གི་དེ་ནི་ལུང་པ་ལ་སླེབས།